ཨོ་བསྟན་འཛིན་ཟླ་ཟེར་བྲིས་ཤག་དཔེ་ཡག་པོ་བྲིས་ཤག་ཟླ་ཟེར་ཡག་པོ་བྲིས་ཤག་ཟླ་ཟེར་ཡག་པོ་དཔེ་བྲིས་ཤག་ཐུགས་རྗེ་གནང་། ཨོ་ཡ། ཟླ་ཟེར་བྲིས་འདུག་ཨོ་ཡ་ཡ། ད་ང་ཀློག་ཡ་ཡིན་ད་པ་ད་བྲིས་ཚར་ཡོད་མཐོང་སོང་། རྒན་ལགས་མཐོང་སོང་། ཨོ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་སང་ཉིན་ནས་དེ་བྲིས་གནང་ཨ། སྨྱུ་གུ་དམར་པོ་བྲིས་མ་རེད་ད། སྨྱུ་གུ་ནག་པོ། སྨྱུ་གུ་སྔོན་པོ། ཨ་ནི་མེད་པ་ཡིན་ན་ཞ་སྨྱུག་ཞ་སྨྱུག་ལབ་ན་ཨིན་ཇི་སྐད་ན་པེན་སིལ་ཟེར་གི་རེད་བ། དེ་བྲིས་གནང་ཨ་ལོ། ཨོ་ཡ། ད་ཡིན་ད། དེ་ཁ་ཚ་སྔོན་མ་བྲིས་ཚར་ཀྱོག་ནང་ལོགས་ནས་ཁ་ཚ་སྔོན་མ་བྲིས་ཚར་ཀྱོག་དེ། ཨོ་རེད། འདི་ཡིན་ད། པད་མ་རིག་འཛིན། པད་མ་རིག་འཛིན་ག་ཀློག་ད། དེ་བྲིས་ཀྱོག་ཀློག་དེ། ཀ་ཁ་ཀ་ཁ། ཨོ་དེ་ནས། ག་ཚ་ག་ཚ། དཔེ་ཡག་པོ། ཆ་ཁ་ཆ་ཁ། ཇ་མ་ཇ་མ། ཨོ་ཡ། ད་འདི་ནས་ང་འདི་ཡོད་ད། དེ་སུ་ཡ། བསྟན་འཛིན་ཟླ་ཟེར། ཟླ་ཟེར་ཡིན་ད། སྐར་མ་གཅིག་ཤོར་བ། ཉི་མ་དེ་ཤོར་བ། ཟླ་ཟེར་ཡིན་ད། ཟླ་ཟེར་དེ་ལྟ་དེ་ག་ལ་དེ་ལྟ་ནི་དེ་སི་ཀི་རིན་མཐོང་གི་འདུག་བ། མིའུ་ཊི་བཟོས་དང་། ཨན་མིའུ་ཊི་བྱེད་དང་། སྐད་ཆ་བཤད་ཡོད་པ་བཟོས་དང་། ཟླ་ཟེར་འདི་ཡོང་གི་མེད་པ་ཡིན་ས་རེད། ཨ་ཡ། ཁྱབ་མི་འདུག་ཨ། བསྟན་འཛིན་སྙིང་རྗེ་ཡིན་ད། སྙིང་རྗེ་བྱེད་དང་། ཀ་ཁ་ཀ་ཁ། ཨོ། ཁ་ཆ་ཁ་ཆ། ཀློག་དང་ཀློག་དང་། ཨ་ནི་ག་རེ་འདི་ག་རེ། ཅ། ག་ཅ་ག་ཅ་ག་ཅ་ག་ཇ་མ་ཇ་མ། དཔེ་ཡག་པོ། ད་འདི་མཇུག་ལ་བསྟན་འཛིན་ཉི་མ་ཡིན་ད། ཀ་ཁ་ཀ་ཁ། ཁ་ཆ་ཁ་ཆ། ཅ་ག་ཅ་ག་ཇ་མ་ཇ་མ། ཡ། བསྟན་འཛིན་ཟླ་ཟེར་དེ། བསྟན་འཛིན་ཟླ་ཟེར་དེ་འདྲ་བྱེད་དེ་མཐོང་བར་ད་ལ་བ། ད་དེ་ནས་ང་བ་ལ། འདི་སུ་རེད། བསྟན་འཛིན་ཀུན་དགའ་ཡིན་ས་རེད། བསྟན་འཛིན་ཀུན་དགའ་ང་ལ་འདི་བྱེད་དང་། སྐར་མ་གཅིག་གོ་ག་ལ། ཨོ་བསྟན་འཛིན། ཨོ་བསྟན་འཛིན་མ་རེད། བསྟན་འཛིན་ཀུན་དགའ་རེད་ཤག་བསྟན་འཛིན་ཀུན་དགའ་ཁྱེད་ལ་འདི་བྱེད་དང་། ཡ་ཁྱེད་ལ་མཐོང་གི་འདུག་བས། བསྟན་འཛིན་ཀུན་དགའ། མཐོང་གི་འདུག་ཨོ་ཡ་བསྟན་འཛིན་ཀུན་དགའ་ཡ། དེ་ཀློག་ཨ། ཡ་དེ་འདི་མཇུག་འདི་དང་གཉིས་པ་དེ་ཡ་ག་རེ། བསྟན་འཛིན་ཀུན་དགའ་ཀློག་དང་། སློབ་ཕྲུག་གཞན་པ་ཚོ་ཉན་ཨ། ཅ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། དཔེ་ཡག་པོ། ད་ར་ད་ར། ཨོ་ཡ། ད་དེ་མཇུག་ལ་ང་སློབ་ཕྲུག་སུ་ལ་ཟེར་ན་སྐར་མ་གཅིག་ཤོད་ཨ། ཨོ་ཡིན་ད། བསྟན་འཛིན་ཆོས་ནོར། ཆོས་ནོར་ཁྱེད་ལག་པ་བརྐྱངས་གནང་སོང་། ལག་པ་ཆོས་ནོར་གྱིས་ཀློག་ད། ཉ་ཕ་ཉ་ཕ། ཨོ། ཐ་ལ་ཐ་ལ། དཔེ་ཡག་པོ། ཐ་མ་ཐ་མ། ཐ་ར་ཐ་ར། ཨོ་ཡ། ད་དེ་ནས་ཏེས་གོ་སྐར་མ་གཅིག་ཤོད་ཨ། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས། ལགས་སེ། ཨོ་ཡ་ཡིན་ད། ཡ། ཉ་པ། ཉ་པ་ཉ་པ་བྱས། ཏ་ལ། ཡག་པོ། ཐ་མ། ཡག་པོ། ཐ་ར། ཨོ་ཡ། ད་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ཁྱེད་ལ་མཉམ་དུ་ལ་ཤོག་བསྟན་འཛིན་ཡོན་ཏན་དེ། བསྟན་འཛིན་ཡོན་ཏན་དེ་བཞག་ཡོད་མ་རེད་ད། ཆང་གོར་ད་ཡིན་ད། བསྟན་འཛིན་ཡོན་ཏན་ག་རེ་མཐོང་གི་འདུག་ཀློག་དང་། ཀ་ཁ། ཀ་ཁ། ཀ་ཁ་ཀ་ཁ། ཨེ་ནི། ཁ་ཆ་ཁ་ཆ། དཔེ་ཡག་པོ། དེ་ནི། དེ་ལྟ་དེ་དེ་མཐོང་གི་འདུག་དེ་དེ། ཅ་ག་ཅ་ག། ཅ་ག་ཅ་ག། ཇ་མ་ཇ་མ། ཇ་མ་ཇ་མ། ད་བསྟན་འཛིན་ཡོན་ཏན་མུ་མཐུད་ནས་ཁྱེད་ལ་མཉམ་ལབ་ཤོག་ཨ། ཉ་པ་ཉ་པ། བསྟན་འཛིན་ཡོན་ཏན་ཁྱེད་ལ་མཉམ་ལབ་ཤོག་ཨ། ཉ་པ་ཉ་པ། ཉ་པ་ཉ་པ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་མ་ཐ་མ། ད་ར་ད་ར། ད་ར་ད་ར། ཡག་པོ། ད་དེ་འདི་ཡིན་ད། ན་ཚ་ན་ཚ། ན་ཚ་ན་ཚ། མ་མ་མ་མ། མ་མ་མ་མ། ཚ་བ་ཚ་བ། ཚ་བ་ཚ་བ། ཞ་ར་ཞ་ར། ཞ་ར་ཞ་ར། ད་དེ་ནས་ཟ་མ་ཟ་མ། ཟ་མ་ཟ་མ། སློབ་ཕྲུག་ཚང་མ་དེ་དོ་སྣང་བྱེད་ཨ། ངས་བསྟན་འཛིན་ཡོན་ཏན་ང་གཉིས་ཀློག་གི་ཡོད། སློབ་ཕྲུག་གཞན་པ་ཚང་མ་མཉམ་དུ་ཡོད་བསམ་ནས་ཁྱེད་རང་ཚོ་ཡག་པོ་ཉན་དགོས་རེད་ད། གསན་གནང་ཨ། ཡ་མ་ཡ་མ། ཡ་མ་ཡ་མ། ལ་ལ་ལ་ལ། ལ་ལ་ལ་ལ། དེ་བཅུག་ལ། ཡ། མཐོང་གི་འདུག་པས། མཐོང་གི་འདུག་པས། ཁྱེད་རང་ཚོ་རྒན་ལགས་མཐོང་གི་འདུག་པས། སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་ཨོ་ཡ་ཡ། ཨོ་ཡ། ཨ་ནི་བསྟན་འཛིན་ཡོན་ཏན་རང་འཇགས་ཡིན་ད། ཤ་ཚ་ཤ་ཚ། ཤ་ཚ་ཤ་ཚ། ད་སློབ་ཕྲུག་ཚང་མ་དོ་སྣང་བྱེད་ཨ། ས་ཆ་ས་ཆ། ས་ཆ་ས་ཆ། ད་ཆ་ད་ཆ། ད་ཆ་ད་ཆ། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་དང་སྙིང་རྗེ་གཉིས་ཆ་མིའུཊ་བྱེད་དང་། མིའུཊ་བྱེད་དང་། ཁྱེད་རང་གཉིས། ཨོ། སྙིང་རྗེ་མིའུཊ་བྱེད་དང་། ཨོ་འདུག་སེ། ཡོན་ཏན་ཀློག་གི་འདུག་བ། ཡོན་ཏན་གཅིག་པུ་ཀློག་འོར་ད། ད་དེ་ནི་ཞ་ལ་ཞ་ལ། ཞ་ལ་ཞ་ལ། ལ་ལ་ལ་ལ། ལ་ལ་ལ་ལ། ཨོ་ཡ། ད་དེ་ནས་འདི་ཡིན་ད། ཧ་ཧ་ཧ་ཧ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་ཕ་ཨ་ཕ། ཅ་ག་པ། ཆ་ཆ་ག། ཆ་ག་ཕ། དེ་ནས་ག་ས། ག་ས། ག་ལ། ག་ལ། ག་ས་ག་ལ། ག་ས་ག་ལ། ཨོ་ད་ཡང་དེ་ང་སྤུ་གུ་གཅིག་ཡིན་ད། ཨོ་དེ་ག་ས། ཨོ་རེད་རེད། ཆོས་ནོར་ཡིན་ད། ཆོས་ནོར་སྐར་མ་གཅིག་ཞུ་བ། ཆོས་ནོར་ཡིན་ད། ཆོས་ནོར་ཨན་མིའུཊ་བྱེད་དང་། ཨོ་ཡ། ཡ་ཆོས་ནོར་ཁྱེད་ལ་མཉམ་དུ་ལབ་ཤོག་ཨ། ཨོ་དེ་འདི་ནས་ཡིན་ད། ཉ་པ་ཉ་པ། ཉ་པ་ཉ་པ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་མ་ཐ་མ། ད་ར་ད་ར། ད་ར་ད་ར། ན་ཚ་ན་ཚ། ན་ཚ་ན་ཚ། མ་མ་མ་མ། མ་མ་མ་མ། ཚ་བ་ཚ་བ། ཚ་བ་ཚ་བ། ཞ་ར་ཞ་ར། ཞ་ར་ཞ་ར། མར་ད་དེ། ཞ་ར་ཞ་ར། ཞ་ར་ཞ་ར། ཨོ། ཟ་མ་ཟ་མ། ཟ་མ་ཟ་མ། ཡ་མ་ཡ་མ། ཡ་མ་ཡ་མ། ལ་ལ་ལ་ལ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཤ་ཚ་ཤ་ཚ། ས་ཆ་ས་ཆ། ཤ་ཚ་ཤ་ཚ། ས་ས། ཤ་ཚ། ཤ་ཚ་ཤ་ཚ་མ། ས་ཆ་ས་ཆ། ཤ་ཚ་ཤ་ཚ། མ་རེད། ས་ཆ་ས་ཆ། ས་ཚ་ཤ་ཚ། ས་ཆ་བྱས། ད་ཆ་ད་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཞ་ལ་ཞ་ལ། ལ་ལ་ལ་ལ། ལ་ལ་ལ་ལ། དཔེ་ཡག་པོ། ཧ་ཧ་ཧ་ཧ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་ཕ་ཨ་ཕ། ཅ་ཆ་ག་པ། ཅ་ཕ་ག། མ་རེད་མ་རེད། ཆ་ག་པ། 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 ཨོ། ག་ས། ག་ས། ག་ལ། ག་ལ། ག་ས་ག་ལ། ག་ས་ག་ལ། ཨོ་ཡ། ད་དེ་ནས་སློབ་ཕྲུག་སུ་འདི་གཅིག་ཡིན། ཀློག་གི་ཡིན། ང་ལག་པ་བརྐྱངས་ད། ཨོ་ད་བསྟན་འཛིན་ཡོན་ཏན་ཉི་མ་དཔེ་ཡག་པོ་འདུག་ཡ། ད་ཡིན་ད། ད་བསྟན་འཛིན་ཉི་མ་ཡིན་ད། དང་པོ་བསྟན་འཛིན་ཉི་མ་གཅིག་ཁ་སང་ང་ཚོ་ག་བ་བར་དུ་ཁྲིད་ཚར་རེད། འདི་བར་དུ་ཁྲིད་ཚར་རེད་མ་རེད། ལག་པ་བརྐྱངས་ད། འདི་བར་དུ་ཁྲིད་ཚར་ལག་པ་བརྐྱངས་ད། ཚར་རེད། མ་རེད་མ་རེད་རྒན་ལགས་ལ། ཨོ། འདི་བྲིས་ཚར་བ། འདི་བྲིས་ཚར་རེད། འདི་བྲིས་ཚར་རེད། བྲིས་ཚར་བ་འདི། དང་པོ་འདི་བར་དུ་བྲིས་ཚར་མ་རེད། འདི་བྲིས་ཚར་རེད། ཨོ་ཨ་ནི། འདི། བྲིས་ཚར་རེད། བྲིས་ཚར་མ་རེད། ཨ་ལས། བྲིས་ཡོད་མ་རེད། བྲིས་ཚར་རེད། བྲིས་ཚར་ཡིན། བྲིས་ཡོད་མ་རེད། བྲིས་ཚར་ཡིན། ཨ་ལས་ཁ་ཤས་བྲིས་ད་ཁ། ཨོ་ལས་ཁ་ཤས་ཚང་མ་བྲིས་ཚར་བ་ད་ད། བྲིས་ཚར་ཡིན། ཨ་ལས་ཨོ། ཨ་ལས། ཨོ་ཡ་ལགས་སོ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 ། ད་སློབ་ཕྲུག་ཁ་ཤས་བྲིས་ཚར་ཁ་ཤས་བྲིས་ཚར་མིན་ཁྱད་པར་ཡོད་མ་རེད། འདི་བར་དུ་མང་ཆེ་ཚང་མ་བྲིས་ཚར་རེད། ད་སྤུ་ཁ་མང་ཆེ་ཚང་མས་བྲིས་ཚར་རེད་བ། ཤར་ར་ཤར་འདི་བར་དུ། ད་དེ་ནས་ད་དང་པོ་ང་ལ་སློབ་ཕྲུག་བསྟན་འཛིན་ཉི་མ་ཀློག་ཨ་ནི་ང་བྲིས་བཅུག་གི་ཡིན། ད་བསྟན་འཛིན་ཉི་མ་ཁྱེད་ལ་མཉམ་ཀློག་ཤོག་ཨ། ཡ། ཁྱེད་ལ་མཉམ་ཀློག་དང་། ཟ་མ་ཟ་མ། ཨོ་ཡ། ད་མ་ཅིག་གོ་ཨ། ཨ་ནི། ཡ་མ་ཡ་མ། ཨ་ནི། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ཡ། ད་སློབ་ཕྲུག་ཚང་མ་བྲིས་མེད་ཀྱོག་ཚང་མ་བྲིས་དང་། སྐར་མ་5་ནས་བྲིས་མེད་ཀྱོག་ཚང་མ་བྲིས་དང་། སློབ་ཕྲུག་བྲིས་མེད་ཀྱོག་ཡོད་ན་བྲིས་དང་།